རྒྱ་ནག་གིས་བོད་བཙན་འཛུལ་སྐབས་ཕྱི་ལོ་1959་ཕྱི་ཟླ་3་པ་གི་ཚེས་12་ཉིན་བོད་ཀྱི་བུད་མེད་ཀྱི་སྒེར་ལངས་དེ་བྱུང་ཡོད་པ་རེད། ཉེ་རབས་ལོ་རྒྱུས་ནང་གསལ་བ་ལྟར། སྒེར་ལངས་སྐབས་བོད་ཀྱི་བུད་མེད་བརྒྱ་ཕྲག་མང་པོ་ཡི་སྐུ་སྲོག་ཤོར་བ་དང་སྟོང་ཕྲག་མང་པོ་ཡི་བཙོན་འཇུག་བྱས་ནས། བོད་ཀྱི་བུད་མེད་ལྷན་ཚོགས་ཞེས་པ་ཐོག་མ་དུས་དེ་ནས་དབུ་བརྙེས་པ་ཞིག་ཡིན་སྐོར་བརྗོད་ཀྱི་ཡོད་འདུག། དེ་རྗེས་གོང་ས་མཆོག་གི་ཆིབས་རྗེས་སུ་འབྲངས་ནས་བཙན་བྱོལ་དུ་འབྱོར་རྗེས། གཞིས་ལུས་བོད་མི་རྣམས་ཀྱིས་མུ་མཐུད་འཐབ་རྩོད་དེ་དག་རྒྱུན་འཁྱོངས་བྱས་པ་དང་འབྲེལ། ཕྱི་ལོ་1984་ཕྱི་ཟླ་9་པའི་གི་ཚེས་10་ཉིན་མོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་ཉིད་བཞུགས་སྒར་རྡ་རམ་ས་ལར་སླར་གསོ་གནང་སྟེ་ཆབ་སྲིད་ཚོགས་པ་ཞིག་གསར་སྐྲུན་ཐུབ་ཡོད་པ་བརྗོད་ཀྱི་ཡོད་འདུག། ད་ཆ་ཨེ་ཤེ་ཡ་དང་ཡུ་རོབ། ཨ་རི། ཨོ་སི་ཀྲོ་ལི་ཡ་བཅས་ནང་ལ་ས་གནས་ཡན་ལག་ཁག་58་དང་ཨ་ནི་མང་པོ་ཞིག་ཡོད་པ་མ་ཟད། ཨ་ནི་དེ་དང་མཉམ་དུ་ལ་ཅིག་ཚོགས་མི་ཁྲི་གཉིས་ལྷག་ཙམ་ཡོད་པ་ཁོ་རང་ཚོ་གིས་གསུང་གི་འདུག། དེ་རིང་གི་གླེང་མོལ་ལེ་ཚན་འདིའི་ནང་ལོགས་ལ་འདི་ག་ཨ་རིའི་ནང་ཕེབས་པའི་གི་ད་ལྟའི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་དང་། ཚོགས་གཞོན་ཚེ་རིང་སྒྲོལ་མ་ལགས། དྲུང་ཆེ་སྐལ་བཟང་སྒྲོལ་མ་ལགས་རྣམ་པ་གསུམ་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ད་ནུས་སྟོབས་གོང་འཕེལ་དང་སྤྱི་ཚོགས་ཞབས་ཞུ། ཨ་ནི་ཚོགས་པ་ལ་ད་ལྟའི་འཕྲད་བཞིན་པའི་གདོང་ལེན་སོགས་ཀྱི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། ཁྱེད་རྣམ་པ་གསུམ་དེ་རིང་ང་ཚོའི་སྒྲ་འཇུག་ཁང་དུ་ཕེབས་པར་བཀའ་དྲིན་ཆེ་ཞུ་ཡ་དང་། དང་པོ་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཡིན། བསྟན་འཛིན་སྒྲོལ་མ་ལགས་རེད་བ་ལ། ཚེ་རིང་སྒྲོལ་མ་ལགས། བསྟན་འཛིན་སྒྲོལ་མ། དགོངས་དག་དགོངས་དག་ངས་མིང་འཁྲུལ་འགྲོ་བྱས། ལགས་སོ། དང་པོ་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཡིན། བསྟན་འཛིན་སྒྲོལ་མ་ལགས། ད་ད་ལྟ་བུད་མེད་ལྷན་ཚོགས་ཁྱེད་རྣམ་པ་ཚོ་གི་ཕྱི་ལོ་1984་ལོ་ལ་ད་ཅིག་བསྐྱར་གསོ་བྱས་པ་ཡིན་ཟེར་བསྡད་ཀྱི་འདུག། དེ་ལབ་དུས་སྐབས་སུ་ད་ཕར་རྒྱབ་བཤིག་རྒྱག་ས་དེ་ཕྱི་ལོ་1959་ལོ་ལ་ཕྱི་ཟླ་3་པའི་གི་ཚེས་12་མོ་ལ་ད་བུད་མེད་ཀྱི་སྒེར་ལངས་བྱུང་པ་དེ་ཉིད་ནས་མར་ཅིག་རྒྱུན་མཐུད་ཀྱི་ཚོགས་པ་ཅིག་ཡིན་པ་ད་ཁྱེད་རང་ཚོ་གི་གཙོ་བོ་དེ་གསུང་གི་ཡོད་རེད་བ་ལ། དེ་བཤད་ཡོང་དུས་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་གནད་འགག་ཆགས་ཀྱི་འདུག། སྐབས་དེ་དུས་ཚོགས་པ་ཅིག་ཡོད་རེད་པས། ཕྱི་ལོ་1900་ད་ཅིག་59་ལོ་གི་སྤྱི་ཟླ་3་པའི་གི་ཚེས་12་མོ་ལ་བུད་མེད་ལྷན་ཚོགས་ཟེར་ཡ་མིང་བཏགས་ཡ་ཡོད་པ་ཅིག་དང་། ཅིག་ཁྱེད་རང་ཚོ་གི་ད་ལྟ་བསྐྱར་གསོ་རེད་ཟེར་ཡ་དེ་སྐབས་དེ་དུས་དེ་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་རེད། ཐོག་མར་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་དང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་ད་1959་ལོ་ལ་ཡག་འདུག་ཆགས་བསྡད་རྒྱུ་ཆགས་བསྡད་རེད། དེ་གང་ཡིན་ཟེར་ན་སྔོན་མ་ནས་བུད་མེད་ཚོགས་པ་ཞིག་སྔོན་མ་ཅིག་བཙུགས་བཅུག་བཞག་རེད་བ། རྒྱ་ནག་དམར་པོ་མར་ཡར་བཙན་འཛུལ་བྱས་པ་ནས། ཡིན་ནའི་དེའི་སྐབས་སུ་ལ་བེད་སྤྱོད་བཏང་ཡ་རང་ཆེད་དུ་ཡིན་དུས། ཨ་ནི་ང་ཚོའི་གི་བུད་མེད་ཚོ་གི་དེང་སང་ཆ་བཞག་ན་སྤོབས་པ་མཐོ་བོའི་ངང་ནས་ཞུ་ཆོག་འདུག། ཁོང་ཚོའི་གི་མགོ་སྐོར་བསླུ་བྲིད་ལ་མ་འགྲོ་བའི་ཐོག་ནས། ཨ་ནི་ཡར་ཞུས་ནས། ཨ་ནི་ང་ཚོ་བོད་གཞུང་རང་ཡར་ཞུས་ནས། ད་ང་ཚོ་ད་ལྟའི་ཆ་ལ་ང་ཚོ་འདི་རྩ་བ་ཉིད་ནས་དགོས་ཡ་མི་འདུག། ང་ཚོ་འདི་འགན་འཁྱེར་གྱི་མེད་གསུངས་ཤག། འདིའི་རྗེས་ལ་ད་བཙན་འཛུལ་བྱས་ནས་ཕྱི་ལོ་1959་3་པའི་10་ཉིན་མོ་དེ་བུད་མེད་རང་དབང་སྒེར་ལངས་ཆགས་བསྡད་རེད། རྒྱ་ནག་དམར་པོའི་3་པའི་10་ཉིན་མོ་ལ། 10་ཉིན་མོ་དེ་བུད་མེད་རང་དབང་སྒེར་ལངས། བུད་མེད་ཀྱི་རང་དབང་སྒེར་ལངས་དང་པོ་ཆགས་བསྡད་རེད། དེ་ཡིན་དུས་ད་སྐྱེས་པ་ཚོ་ཚང་མ་ཕ་གི་ལ་ད་བསད། མང་པོ་ཅིག་དཀའ་ངལ་མང་པོ་ཞིག་འཕྲད། རྒྱ་ནག་དམར་པོས་ཀྱིས་བོད་ནང་ལ་བཙན་འཛུལ་བྱས་ནས་སོ་སོའི་གི་བོད་ས་ཡོངས་རྫོགས་ཡ་ད་ཅིག་རྒྱ་ནག་དམར་པོའི་གཞུང་གིས་ཡ་དབང་འཛིན་བྱེད་པའི་སྐབས་སུ། ཨ་ནི་བུད་མེད་ཚོ་གིས་ཨ་ནི་སྔོན་མ་བུད་མེད་དཔའ་མོ་མང་པོ་ཡོད་རྒྱུ། ད་ད་མ་མཚན་དེ་མ་ཞུས་ཤིག་རེད་པ། དཔའ་མོ་ཀུན་བདེ་གླིང་དཔའ་མོ་ཀུན་བཟང་ལགས་རེད། དགའ་གླིང་ཤར་ཆོས་ལགས་རེད། དཔལ་ཁོང་སྤེན་པ་སྒྲོལ་མ་ལགས་རེད། རྟའུ་ཚང་སྒྲོལ་དཀར་ལགས་རེད། བདེ་མོ་འཆི་མེད་ལགས་རེད། ཚོང་ཁང་མེ་མེ་ལགས་རེད། སྐུ་ཤར་སྐལ་བཟང་ལགས་རེད། རི་ཟུར་དབྱངས་ཅན་ལགས། ཚོང་ཁང་མཚམས་ལགས། ཁོང་ཚོ་ཚང་མ་སྔོན་མ་ནས་དེ་ཡིན་དུས་ཁོ་རང་ཚོ་ཚུར་འཛོམས་པའི་ཐོག་ནས། ཨ་ནི་ད་3་པའི་15་ཉིན་མོ་དེ་ཁོ་རང་ཚོ་འགོ་ཁྲིད་པའི་ཐོག་ནས། ཨ་ནི་རྒྱ་ནག་དམར་པོའི་གཞུང་ལ་ཡང་ངོ་རྒོལ་སྐད་འབོད་བྱས་ནས། དེ་ནས་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་ སྐབས་དེ་དུས་ཀྱི་མི་སྣ་དེ་ཚོ་ད་ལྟ་སུ་ཡང་ཚོགས་ཞུགས་ཡོད་རེད་པས། དེ་འདྲས་ད་མང་ཆེ་ད་དེའི་སྐབས་སུ་ལ་མང་པོ་ཅིག་གིས་དམར་གསོད་བཏང་ཡོད་རེད། ཚང་མས་ཤེས་ཀྱི་ཡོད་རེད་བ། བོད་ནང་ལ་དྲག་པོའི་དཔུང་དམག་གིས་རེད་བ། ད་ནང་བཞིན་གྱི་དེའི་ནང་དེའི་ཉིན་མོའི་གི་ཅིག་འཛིན་བཟུང་བཀག་ཉར་བྱེད་རྒྱུ་དེ་དངོས་གནས་ད་བསམ་ཡུལ་ལས་འདས་པའི་མནར་གཅོད་བཏང་ཡོད་རེད། ལགས་སོ། ད་འདི་གནད་འགག་ཆེན་པོ་ཞིག་རེད་འདུག། སྐབས་དེ་དུས་ད་ཚོགས་པ་ཁྱེད་ཀྱིས་ད་དབུ་བརྙེས་པ་རེད་གསུང་གི་ཡོད་རེད། བཙན་བྱོལ་ནང་ལོགས་ལ་བསྐྱར་གསོ་བྱས་པ་རེད། སྐབས་དེ་དུས་ཀྱི་ཚོགས་པ་གི་དམིགས་ཡུལ་གཙོ་བོ་དང་འབོད་ཚིག་དང་དེ་ཚོ་ག་རེ་ག་རེ་འདྲ་བོ་ཅིག་བྱུང་ཡོད་རེད། ཚོགས་གཞོན་གྱིས་གསུངས་དང་། ལགས་འོང་། ད་དེ་གལ་ཆེ་ཤོས་ཅིག་རེད། སྐབས་དེ་དུས་སྤྱི་ཟླ་3་པའི་གི་ཚེས་12་ཉིན་མོ་དེ་ལ་དཔའ་མོ་ཀུན་བཟང་གཙོས་པའི་གི་དཔའ་མོ་ཚོས་གི་ཨ་ནི་སྣེ་ཁྲིད་པའི་ཐོག་ནས་ཨ་ནི་ད་སྐད་འབོད་ཀྱི་འདུག་སེ་བྱས་ནས་གནང་ཡོད་རེད། ཐོག་མ་དེ་དང་པོ་སྐད་འབོད་མ་གནང་སྔོན་ལ་དང་པོ་ལྷ་རྒྱལ་རི་ལ་ད་འདུག་སེ་བྱས་ནས་བསང་གསོལ་ཞིག་གནང་། ཨ་ནི་དེ་ནས་མང་ཚོགས་དཀྱིལ་ལ་གཏམ་བཤད་ཅིག་གནང་རེད་བ། དཔའ་མོ་ཀུན་བཟང་གིས་གཏམ་བཤད་ཞིག་གནང་། དེའི་རྗེས་ལ་ཨ་ནི་སྐད་འབོད་ཀྱི་ལས་འགུལ་འདི་བྱེད་དུས་སྒང་ལ་ཐོག་མ་དེ་ད་སྐད་འབོད་ད་ག་རང་རེད། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག། བོད་རང་བཙན་གཙང་མ་ཡིན་ལབ་ཡ་དེ་ད་ག་རང་རེད། དེ་ཡིན་དུས་སྒང་ལ་ད་དེ་ནས་བྱས་ནས་མར་ཕྱིན་བྱས་ནས་ དཔེར་ན་དཔའ་མོ་ཀུན་བཟང་ལགས་རེད། ད་ལྟ་ནང་བཞིན་ཚོགས་གཙོ་ལགས་ཀྱིས་ད་མཚན་མང་པོ་ཅིག་བཏོན་གནང་སོང་། དེ་གའི་ཆ་ཚང་ཅིག་བཙོན་ལ་བཅུག་བྱས་ནས་ཨ་ནི་1960ཡས་མས་ཅིག་ལ་ཨ་ནི་65ར་6ཡས་མས་ཅིག་ལ་ཨ་ནི། ད་རིག་གནས་གསར་བརྗེ་ལབ་དགོས་རེད་བ། དེ་འདྲ་ཅིག་སྐབས་ནས་ཨ་ནི་དཔའ་མོ་ཀུན་བཟང་ལགས་རེད། ད་ག་ནང་བཞིན་གྱི་དཔའ་མོ་བཞི་འདུག་བྱས་ནས་བཙོན་ཁང་ནས་མར་བཏོན་བྱས་ནས་ཨ་ནི་ཁོ་རང་ཚོ་ཁ་ས་རྒྱ་མི་གི་ད་ལྟ་འདུག་བྱས་ནས་ཁྲིད་བྱས་ནས་ཨ་ནི་ས་དོང་འདུག་བྱས་ནས་བྲུས། ཨ་ནི་རྒྱབ་ལ་ལག་པ་བསྡམས། ཨ་ནི་མགོ་སྒང་དེ་ལ་ཨ་ནི་རྒྱ་ཡིག་གི་ཚིག་དེ་འདྲ་བྲིས། ད་སྡུག་ཅག་དེ་འདྲ་བྲིས་བྱས་བྱས་ཨ་ཁོ་རང་ཚོ་པུས་མོ་བཙུགས་ནས་བཞག་བྱས་ཨ་ནི་རྒྱབ་ནས་མེ་མདའ་བརྒྱབ་བྱས་ནས་རོ་ལོག་སྤྱོད་པ་ལ་ནི་རྒྱབ་ནས་མེ་མདའ་བརྒྱབ་བྱས་ནས་ཨ་ནི་ས་དོང་ནང་ལ་མར་འདུག་བྱས་ནས་ཟག་ད་མར་ཟག་གི་རེད་བ། ཨ་ནི་དེ་ནས་རྦད་དེ་ཤི་གསོན་ལ་མ་བལྟས་པའི་གི་ཁོ་ཚོའི་བསམ་པས་བཏང་བྱས་ནས་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་ཡོད་རེད་རོ། ཨ་ནི་ ད་གཙོ་བོ་ཁྱེད་རྣམ་པ་ཚོ་གི་སྐབས་དེ་དུས་ག་རེ་བྱུང་ཡོད་པ། རང་སྲོག་བློས་གཏོང་གི་རེད། དེ་ནས་ནི་ད་ལྟ་ཁྱེད་རྣམ་པ་ཚོ་དེ་གི་རྒྱུན་འཛིན་ཅིག་ཡིན་གསུང་གི་ཡོད་རེད་བ། ད་དེ་ནས་མར་མཐུད་བྱས་བྱས་ནས་ད་ལྟ་བུད་མེད་ལྷན་ཚོགས་ཡོད་པ་དེ་སྐབས་དེ་དུས་ནས་འགོ་བཙུགས་ནས་ད་ལྟ་མུ་མཐུད་རྒྱུན་འཁྱོངས་བསྡད་ཡོད་གསུང་གི་ཡོད་རེད། ད་ལྟ་དེ་དྲུང་ཆེ་སྐལ་བཟང་སྒྲོལ་མ་ལགས་རེད་འདུག་བ་ལགས། ཨ་ནི་སྐལ་བཟང་སྒྲོལ་མ་ལགས། ད་ད་ལྟའི་སྐབས་སུ་བཙན་བྱོལ་སྤྱི་ཚོགས་ནང་ལ་བུད་མེད་ལྷན་ཚོགས་ཀྱི་ད་གིན་ངས་སྐད་ཆ་དྲིས་དུས་སྐབས་སུ་ཚོགས་པ་ཡན་ལག་58དང་ཚོགས་མི་20000ཙམ་ཅིག་ཟེར་གི་འདུག་དེ་དེ་འདྲ་རང་རེད་པས། དེ་ག་འདྲ་སེ་ཡོང་གི་ཡོད་རུང་། ལགས་འོང་། འདི་འདི་རེད། ད་ལྟ་ང་ཚོའི་གི་བུད་མེད་ལྷན་ཚོགས་ཀྱི་ངོས་ནས་འདུག་རྒྱུན་ལས་འདུག་ལོ་3བྱས་པའི་ནང་ལོགས་ལ་ཡ་འདུག་ཟླ་བ་18ལ་ཨ་ནི་འགན་འཛིན་ལྷན་ཚོགས་གཅིག་དང་ཨ་ནི་ཟླ་བ་18འདུག་བྱས་བྱས་ཨ་ནི་ཚོགས་ཆེན་གཅིག་ཚོགས་ཀྱི་ཡོད་རེད། དེ་དུས་ཙམ་པ་ང་ཚོ་ས་གནས་ཆ་ཚང་ཅིག་འཛོམས་བྱས་ནས་ཨ་ནི་གཅིག་གི་ང་ཚོ་གྲོས་ཆོད་བཞག་ཡ་རེད། གྲོས་གཞི་ཕབ་ཡ་རེད། ད་ག་འདི་འདྲས་ཀྱི་ཅིག་ག་ལབ་དགོས་རེད། ང་ཚོ་ཚོགས་འདུ་ཚོགས་པའི་སྐབས་སུ་ལ་ང་ཚོ་ཅིག་གི་ཁོ་རང་ཚོ་གི་མིང་གཞུང་ཡིན་ནའི་རེད། འདི་འདྲས་ཅིག་ང་ཚོ་ས་གནས་ཡན་ལག་ག་ཚོད་སླེབས་འདུག་ང་ཚོ་འདི་འདྲས་ཅིག་ཡོད་པའི་ཆ་ནས་ཨ་ནི་ཅིག་ང་རང་ཚོ་ལ་ས་གནས་ཏག་ཏག་ཅིག་སྤྱིར་བཏང་ང་རང་ཚོ་ས་གནས་ཏག་ཏག་58ཡོད་རེད། ཡིན་ནའི་སྐབས་རེ་ཡང་གནས་སྟངས་ཀྱི་རྐྱེན་པས་ང་རང་ཚོ་ཚོགས་ཆེན་ལ་བཅར་མ་ཐུབ་ཡ་འདི་འདྲས་ཡོང་དུས་ཅིག་ང་རང་ཚོ་གི་ངོས་ནས་ཅིག་དུས་དང་རྣམ་པ་ཀུན་ཏུ་ལ། སྐབས་སྐབས་ལ་ཕྱེད་ཀ་ཙམ་ཅིག་ཡོང་ཐུབ་པ། སྐབས་སྐབས་ལ་ཕྱེད་ཀ་ལས་ཉུང་བ་དང་སྐབས་སྐབས་ལ་ཕྱེད་ཀ་ལས་མང་བ་དེ་འདྲས་ཡོང་གི་འདུག་ཨ་ནི་ས་གནས་ཚོགས་མི་དེ་ཚོ་གིས་དབུས་ལ་ཡ་ཅིག་པེ་ཤག་ཐོག་ནས་ཡ་ཅིག་འབུལ་ཡ་དང་དེ་ཚོ་དབུས་ལ་ཅིག་པེ་ཤག་ཡོང་སྒོ་དེ་ས་གནས་ཙམ་ཡོང་གི་ཡོད་རེད། ག་འདྲ་རེད། དེ་ཤེས་ཀྱི་བ་ཞིག་རེད་བ། བོད་ཀྱི་བུད་མེད་ལྷན་ཚོགས་སྒྲིག་འཛུགས་དེ་ཚོགས་མི་ལ་བརྟེན་ནས་སྒྲིག་འཛུགས་ཤིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་རེད་བ། ཆོལ་ཁ་གསུམ་གྱི་བུད་མེད་ཡོད་དུས་དེའི་ནང་ལ་ཚོགས་མི་གི་ངོ་སྤྲོད་ལག་ཁྱེར་ཅིག་བཟོ་དགོས་ཀྱི་རེད། ཚོགས་མི་ཚོགས་དངུལ་ཅིག་ཕུལ་དགོས་ཀྱི་རེད། དེ་ཡིན་དུས་ཚོགས་དངུལ་གང་ཡིན་པ་ད་ག་ནང་བཞིན་ཚོགས་མིའི་ངོ་སྤྲོད་ལག་ཁྱེར་དེ་དབུས་ནས་མར་ཕུལ་གྱི་ཡོད་དུས་ང་ཚོ་གི་མིང་ཐོ་ཏག་ཏག་ཡོད་པ་ཞིག་དང་ཚོགས་དངུལ་འདི་ལ་བརྟེན་ནས་བོད་བསྟན་པ་ཆབ་སྲིད་ཀྱི་ལས་འགུལ་ཆེ་ཕྲ་ཆུང་གསུམ་དེ་ནས་སྤེལ་ཚུགས་པ་རེད། བུད་མེད་ལྷན་ཚོགས་སྒྲིག་འཛུགས་དབུས་དེ་དེ་འདྲ་གནས་ཐུབ་ཀྱི་ཡོད་དུས་ཚོགས་མི་གི་མིང་གཞུང་ཏག་ཏག་ང་ཚོ་ལ་ཡར་འབྱོར་བསྡད་ཀྱི་ཡོད་དུས་ང་ཚོ་ཚོགས་མི་ད་གྲངས་ཚད་2000ལྷག་ཙམ་ཡོད་པ་དེ་ག་ས་ལྷག་ཙམ་ཞུ་ཡས་དེ་ག་ས་ད་ང་ཚོ་སློབ་ཕྲུག་ཡིན་ན་ཚོགས་དངུལ་དེ་ལེན་གྱི་ཡོད་མ་རེད། ཚོགས་དངུལ་དེ་ལེན་གྱི་ཡོད་མ་རེད་ཞུ། ད་དེ་གནད་འགག་རེད་འདུག་ཁྱོད་རང་ཚོ་ཡན་ལག་ས་58ཚོགས་མི་2000། ད་ལི་ཨ་རི་ནང་ཁྱེད་རྣམ་པ་སོང་ཡོང་ཡ་གི་གཙོ་བོ་དེ་ད་འདི་འདྲའི་ཕར་ལྟ་སྡོད་དུས་སྐབས་སུ་ཕལ་ཆེར་ནིའུ་ཡོག་ནང་ལོགས་ལ་ནང་ཁུལ་གྱི་དཀའ་ངལ་ཅིག་ཡོད་པ་འདི་སེལ་ཡ་གི་ཆེད་དུ་མིན་འགྲོ་བསམ་བསམ་འདྲ་པོ་ཅིག་འདུག་ད་འདི་གཙང་མ་གཙང་རྐྱང་ཅིག་ཆགས་སོང་ཡ་དེ་རྙོག་དྲ་གང་ཡང་མེད་པ་ཅིག་ཆགས་རེད་པས། དེ་ག་འདྲ་བྱུང་སོང་། ད་འདི་དྲི་བ་དེ་ཡག་པོ་བྱུང་སོང་ཐུགས་རྗེ་གནང་། ཡིན་ནའི་འདི་དཀའ་ངལ་སེལ་ག་ལ་སླེབས་པར་དཀའ་ངལ་སེལ་ཚར་རྒྱུ་ཆགས་དེར་ད་གང་ཚེ་རབ་དང་རིམ་པས་ང་ཚོས་ཕར་ཚུར་བཀའ་མོལ་ཞུས་ནས་རེད་བ། ད་ད་ལྟ་སྐབས་18དེ་བླངས་ཚུགས་པ་བྱུང་ཡོད་རེད་ཞུ། སྐབས་18གཅིག་བླངས་ནས་དེའི་ཐོག་ལ་ཡང་ང་ཚོས་ཀྱི་མང་ཚོགས་ཀྱི་ལ་ཡང་མཛད་སྒོ་བྱེད་ཡ་ཅིག་མཇལ་དར་སྒྲོན་ཡ། དམ་འབུལ་ཞུ་ཡ། ད་ནི་བཞིན་མང་ཚོགས་ཀྱི་གཞུང་ཁོངས་མ་ཡིན་པའི་ཚང་མ་ང་ཚོ་ཆིག་སྒྲིལ་ཐོག་ནས་ནུས་པ་སྤུངས་དགོས་ཡ་གལ་ཆེན་པོ་ཡིན་ཙང་ཁོང་ཚོ་ལ་ངོ་སྤྲོད་ཞུ་ཡ། ད་ནང་བཞིན་གྱི་མང་ཚོགས་དབུས་ཡོད་པའི་ཐོག་ནས་དབུས་ཀྱི་བར་ལ་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཡིན་པའི་ཐོག་ནས་མང་ཚོགས་ཀྱི་རྒྱབ་སྐྱོར་གྱི་ཐོག་ནས་ང་ཚོ་སྒྲིག་འཛུགས་དེ་གནས་དགོས་དེ་མང་ཚོགས་ལ་ཡང་གསལ་བཤད་ཞུ་ཡ་དེ་འདྲ་ཞིག་བྱ་དུས་ད་རིང་དེ་བཀྲ་ཤིས་ལོ་ལེགས་བྱུང་སོང་ཞུ་ཡ་ཡིན་ལགས། ལགས་སོ། ཅིག་མཐའ་མའི་གི་ད་སྤྱི་ཚོགས་བརྒྱུད་ལམ་ཐོག་ལ་ཅིག་མང་པོ་ཅིག་ཁྱབ་སྡོད་ཀྱི་འདུག་ཅིག་བྱས་ནས་ང་ཚོས་འདི་མཐོང་ཡ་ཅིག་རྒྱབ་ལོགས་ཡང་གནས་ཚུལ་གསལ་པོ་མ་མཐོང་ཡ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ནང་ལོགས་ལ་ཡང་ཅིག་ཟང་ངེ་ཟིང་ངེ་འདྲ་པོ་ཅིག་ག་རོ་ཡོད་པ་འདྲ་པོ་ཅིག་དེ་འདྲས་ཅིག་མཐོང་ཡོང་གི་འདུག་ད་ཡག་པོ་བྱས་ནས་ཅིག་ཆགས་ཡོད་ན་ད་བཀྲ་ཤིས་ཡག་བདེ་ལེགས་རེད་བ། ཚང་མ་ལ་དགོས་ངེས་དེ་འདྲས་རེད་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆིག་སྒྲིལ་དང་ཚང་མ་ནུས་པ་མཉམ་སྤུངས་ཀྱིས་བྱེད་དགོས་རེད་གསུང་ཡ་གི་བཀའ་སློབ་དང་མཐུན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཁྱེད་ཀྱིས་སྐབས་དེ་དུས་ཀྱི་ངོ་རྒོལ་སྐབས་སུ་འབོད་ཚིག་ག་རེ་ཡིན་མིན་གསལ་པོ་འདྲ་ཅིག་གསུངས་གནང་སོང་། ཨ་ནི་སྐབས་དེ་དུས་ཀྱི་ད་འབོད་ཚིག་དང་གི་ལངས་ཕྱོགས་རེད། ཨ་ནི་ད་ལྟ་འདི་ཁྱེད་རྣམ་པ་ཚོ་གི་མུ་མཐུད་དེ་འདྲ་རང་རྒྱུན་འཛིན་ཅིག་གནང་གི་ཡོད་རེད་པས། ཡང་ད་ལྟ་གནས་སྟངས་དང་ཅིག་དུས་ལ་བབ་པའི་གི་ཡང་ཅིག་འགྱུར་བ་འདྲ་པོ་འགྲོ་དགོས་ཁེལ་གི་ཡོད་རེད། ད་ཅིག་བུད་མེད་ལྷན་ཚོགས་དེ་ཆབ་སྲིད་ཚོགས་པ་ཅིག་ཡིན་ན་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཟེར་ན་རེད། དེ་འདྲའི་ཐོག་ནས། ལགས་འོང་། ད་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་སྔས་མ་59གི་སྤྱི་ཟླ་3པའི་ཚེས་12ཉིན་མོ་གི་འབོད་སྒྲ་ཅིག་དང་ད་ལངས་ཕྱོགས་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ནས་ཕྱིན་ནས་ད་ད་ལྟ་བར་དུ་ལ་1996ལ་ཨ་ནི་ད་དངོས་ནས་ད་ག་ལབ་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཅིག་ཡོད་པ་ཅིག་ལ་ཨ་ནི་ཁོང་གིས་དངོས་ནས་ཕྱག་བསྟར་གནང་བསྡད་པ་ཅིག་ད་ཆགས་བསྡད་ཡོད་རེད། ཡིན་ནའི་96ལ་མང་ཚོགས་རང་ལ་ཁོ་རང་ཐག་གཅོད་ཀྱི་གོ་སྐབས་ཅིག་ཕུལ་བཞག་ཡོད་རེད་བ། ཨ་ནི་ལངས་ཕྱོགས་ཀྱི་ཐད་ནས་གོ་སྐབས་ཅིག་ཕུལ་བཞག་ཡོད་དུས་སྒང་ལ་ཨ་ནི་ཁོང་གིས་ད་སྐུ་ལས་བསྐྱོན་བཞག་པ་གི་ལངས་ཕྱོགས་འདི་ལ་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཡིན་པ་ཡིན་ན་མིག་བཙུམ་ནས་འདུག་ཤར་བསྐྱོད་བྱེད་པ་ཅིག་མ་རེད། ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཡིན་པ་ཡིན་ན་ས་གནས་ཚང་མས་ཀྱི་གྲོས་བསྡུར་གནང་། ད་ག་ནང་བཞིན་གྱི་དབུས་ཀྱི་གོ་སྒྲིག་འོག་ནས་ལྡི་ལི་ལ་ཚོགས་འདུ་འཛོམས་ཡས་རེད། བུད་མེད་ལམ་སྟོན་ཞུ་ཡས་རེད། གང་ཅིའི་ཐོག་ནས་བྱེད་བྱེད་ནས་ཨ་ནི་༸གོང་ས་མཆོག་གི་ཐུགས་ཀྱི་དགོངས་གཞི་འདི་ཡེ་ཤེས་སྙིང་རྗེ་གནང་རོགས་གྱིས་ལབ་ནས་ཞུས་བྱས་ནས་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་ལྔ་པའི་ཐོག་ལ་ཨ་ནི་སྤྱི་མོས་ཀྱི་གྲོས་ཆོད་གཏན་ལ་ཕབ་བྱས་ནས་བཙན་བྱོལ་སྒྲིག་འཛུགས་ཡིན་པ་ཡིན་ན་སྤྱི་ཟླ་9པའི་གི་ཚེས་18ལ་ཨ་ནི་དབུ་མའི་ལམ་གྱི་ལངས་ཕྱོགས་འདི་ཤར་བསྐྱོད་བྱེད་པ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ལགས་སོ། བོད་ཀྱི་བུད་མེད་ལྷན་ཚོགས་ཡིན་པ་ཡིན་ན་སྤྱི་ཟླ་9པའི་གི་ཚེས་10ལ་ལབ་དུས་སྒང་ལ་ཉི་མ་8ཅིག་གི་སྔོན་ལ་འདུག་ཐག་གཅོད་གནང་བ་ཅིག་ལགས་སོ། ལགས་སོ། ཆགས་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན། ད་འདི་གནད་འགག་འདུག་ཁྱེད་རྣམ་པ་ཚོ་གི་འགན་འཛིན་ལྷན་ཚོགས་ལོ་སྔོན་མ་ལོ་ལ་ཕལ་ཆེར་ཡིན་ས་ཡོད། ལ་དྭགས་ལ་ཚོགས་གནང་སོང་བ་ལ། སྐབས་དེ་དུས་ཁྱེད་རྣམ་པ་ཚོ་བོད་སྐད་ཡིག་སྲུང་སྐྱོབ་དང་ཨ་ནི་མི་འབོར་འཕེལ་རྒྱས་དེ་འདྲའི་སྐོར་ལ་གནད་དོན་དེ་འདྲ་གླེང་གནང་ཤག་ཨ་ནི་བོད་སྐད་ཡིག་དང་ལྷག་པར་དུ་མི་འབོར་འཕེལ་རྒྱས་ཀྱི་ཐོག་ལ་བུད་མེད་ལྷན་ཚོགས་ཀྱིས་ག་རེ་གནང་གི་ཡོད་རེད། ད་ང་ཚོ་བོད་མི་ལན་ཅིག་མཚོན་དོན་དེ་གཙོ་བོ་དེ་སྐད་ཡིག་ལ་རག་ལས་དུས། བོད་བུད་མེད་ལྷན་ཚོགས་སྒྲིག་འཛུགས་ནི་སྐད་ཡིག་སྲུང་སྐྱོབ་དེ་ཧ་ལས་པའི་གལ་ཆེ་བ་སྔོན་མ་ནས་འགྲོ་བཞིན་པ་རེད་ར། ས་གནས་ཁག་ཡན་ལག་ཁག་གི་ཚང་མས་ཧུར་ཐག་བར་ཐག་ཅིག་གིས་བོད་ཡིག་ཐོག་ནས་ཡ་རྩོམ་ཡིག་བྲིས་ཡག་འགྲན་བསྡུར། ད་ནི་ཞིག་བོད་ཡིག་རྩེ་ཕུད་ལ་ཡ་བྱ་དགའ་གསོལ་རས་ག་ས་དེ་འདྲས་ཤིག་གནང་བ་ཞིག་ན་ཨ་ནི་དེ་ལ་ལྟ་ནས་ཡང་སེམས་ཤུགས་ཕ་མ་ཕ་ཡ་ཕ་མ་ཅིག་ཡོད་ར། བོད་ཡིག་ལ་སྐད་ཡིག་དེ་ནི་བུད་མེད་ལྷན་ཚོགས་ངོས་ནས་དེ་འདྲས་ཤིག་བྱ་དགའ་རག་གི་འདུག་ལབ་ཡ་འདྲ་བོ་ཅིག་དང་དེ་འདྲས་ཅིག་བྱས། ད་ནི་ཞིག་མི་འབོར་འཕེལ་རྒྱས་འདྲ་བོ་ཅིག་ཆ་བཞག་ན། བོད་ཡོད་གནས་ས་དེ་ལ་ང་ཚོས་རྩོད་དགོས་རེད་ཚང་མས། ཡིན་ནའི་མི་དེ་མེད་ན་ཨ་ནི་སུས་བདག་པོ་རྒྱག་གི་རེད་ལབ་ཡ་ཅིག་རེད་བ། དེ་ནི་མི་འབོར་འཕེལ་རྒྱས་སྔོན་མ་ནས་ང་ཚོ་ལས་གཞི་སྤེལ་དང་སྤེལ་བཞིན་དེའི་ཐོག་ལ་ཕྲུ་གུ་མང་བ་སྐྱེ་མཁན་ཚང་མ་ལ་ཨ་མ་ལ་ཡ་ག་ཚད་དབུས་བུད་མེད་ལྷན་ཚོགས་ངོས་ནས་15000དེ་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་ཉིན་མོ་དེ་འདུག་སེ་ཕུལ་དགོས་རེད། ལེགས་སྐྱེས། ག་ཚོད་སྤྲད་དགོས་རེད། ཕྲུ་གུ་ལྔ་གི་སྒང་ལ་ཡིན་ན། ཕྲུ་གུ་ལྔ་གི་སྒང་ལ་ཡིན་ན་རྒྱ་གར་སྒོར་མོ་15000། 15000། ད་ནི་ཆེ་ས་གནས་ས་ཐོག་གི་ཕྲུ་གུ་སྐྱེས་པ་དང་ཕ་མ་དང་ཕྲུ་གུ་གཉིས་ཆ་ལ་ཕར་ང་ཚོས་ཀྱི་གནས་ཚུལ་ཕུལ་ཡ། ཐུགས་རྗེ་ལེགས་འབུལ་ཕུལ་ཡ། དེ་འདྲའི་ཞིག་འགྲོ་བཞིན་པ་འགྲོ་རྒྱུ་ཞིག་ད་ལོ་འདྲ་བོ་ཆ་བཞག་ན་ཕྲུ་གུ་ད་ཡང་ཁ་ཤས་ཀྱི་ཕྲུ་གུ་ལྔ་སྒང་ལ་ཡོད་ཨ་ཡིན་ན་བསམ་ཡ་གི་བསམ་ཚུལ་ཞིག་སླེབས་བསྡད་ཀྱི་འདུག་ར། དེ་རྩ་བ་ཉིད་མ་རེད། ད་ལོ་ལྔ་ལ་སྐྱེས་ནི་མང་པོ་འདུག་ཨེ། ད་ལོ་འདྲ་བོ་བྱས་ན་ར་རྒན་ཤོས་38། 38ཚང་མ་ལ་ཕུལ་ཐུབ་པ་བྱུང་ཡོད། ལགས་སོ་ལགས་སོ། འོ་འདི་འདྲ་བྱས། རྒྱ་གར་ནང་ཡིན་གྱི་རེད། རྒྱ་གར་ནང་རང་ལ་ར། ལགས་སོ་ལགས་སོ། རྒྱ་གར་དང་རྒྱ་གར་བལ་ཡུལ། ལགས་སོ་ལགས་སོ། ད་ད་ལྟ་ཅི་ད་གཞན་གཅིག་དེ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་སོང་ཡ་དེའི་སྐོར་ལ་ཁྱེད་རྣམ་པ་ཚོ་གིས་མང་པོ་ཅིག་གླེང་གི་འདུག་ཨ་ལ། བུད་མེད་ཚོགས་པ་གི་དེ་ཏན་ཏན་ཅིག་འགན་འཁྲི་ཅིག་འོ་ཡིན་གྱི་རེད། ད་དེ་འདྲའི་ནང་ནས་བཤད་ཡོང་དུས་དཔེར་ན། ཉེ་ཆར་སྤྱི་ཚོགས་ཀྱི་ད་དཀའ་ངལ་ཅིག་རེད་འདུག་ཤོད་རེད། བོད་པའི་གསར་ཁང་གཅིག་གིས་ལྡི་ལི་ལ་ཡོད་བསྡད་པའི་གི་བོད་པའི་བུད་མེད་དེ་འདྲ་ཅིག་གི་སྨད་འཚོང་མ་ཅིག་སྐོར་ལ་བཅར་འདྲི་དེ་འདྲ་ཅིག་བྱས་གནང་ཡོད་རེད། ཁྱེད་རྣམ་པ་ཚོ་གིས་འདི་ཐོག་ལ་སེམས་འཚབ་འདྲ་པོ་ཅིག་གས་བྱུང་ཡས་དེ་འདྲའི་དེ་རིགས་དེ་རྒྱ་ཆེ་ཆུང་ག་འདྲའི་འདྲ་པོ་ཅིག་ཡིན་རེད། ད་ཅིག་མཐོང་ཡ་ཡོད་པ་དེ་པ་ཅིག་གནས་ཚུལ་ཅིག་མཐོང་ཡོད་རེད། གསར་ཁང་གིས་དེ་འདྲ་བསྟན་གནང་འདུག་ཁྱེད་རྣམ་པ་ཚོ་ཧ་གོ་ཡོད་རེད། དེ་འདྲའི་རིགས་ཡོང་དུས་བུད་མེད་ལྷན་ཚོགས་ཀྱི་འགན་ཁུར་འདྲ་པོ་དེ་ག་རེ་འདྲ་པོ་རེད་བསམ་གྱི་འདུག་ད་དེ། སྤྱིར་བཏང་འདི་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་ར། ང་ཚོ་བོད་པ་ཡིན་པ་ཙམ་ནས་ཚང་མས་གཅིག་གཅིག་ཕན་གཅིག་གྲོགས་བྱེད་ཡ་དང་། ད་ནང་བཞིན་ནང་པ་སངས་རྒྱས་པའི་ཆོས་ཀྱི་ངོས་ནས་བཟང་སྤྱོད། ད་ནང་བཞིན་གཅིག་འདི་ང་ཚོ་མཉམ་རུབ་ཐོག་ནས་ཚུར་སླེབས་དུས་གང་ཡིན་ནས་གང་ཅིའི་ཐད་ལ་མཉམ་རུབ་བྱེད་ཡ་དེ་གལ་ཆེན་པོ། བུད་མེད་ལྷན་ཚོགས་ཙམ་མཚམས་མཚམས་ཅི་འདྲ་ཞིག་ཡིན་དུས་བུད་མེད་ལྷན་ཚོགས་སུ་ནས་བུད་མེད་ལྷན་ཚོགས་ངོས་ནས་ས་གནས་ཡན་ལག་ཁག་ཚང་མས་ཀྱི་ར་བུ་མོ་ག་པར་སྐྱོ་བ་དང་དབུས་འདྲ་བོ་བྱས་ནས་བུ་མོ་ག་པར་སྐྱོ་བ་དང་གང་གའི་དཀའ་ངལ་འཕྲད་ཀྱི་འདུག་ད་ལྡི་ལི་ལ་ད་སྨད་འཚོང་འདི་འདྲའི་ཅིག་ལ་བཅར་འདྲི་གནང་བཅར་འདྲི་གནང་མཁན་གྱི་ཏིས་ཅིག་བཟང་སྤྱོད་དང་འགལ་སྐྱོ་འདྲ་བོ་ཞིག་མཐོང་སོང་ར། ཚིག་དེ་ཚོ་བེད་སྤྱོད་བཏང་སྟངས། བཅར་འདྲི་གནང་བར་ཐུགས་རྗེ་ཆེ་ཡིན་ད་ཡིན། མཚམས་མཚམས་ཚིག་དེ་ཚོ་ང་ཚོ་བཟང་སྤྱོད་ངོས་ནས་བེད་སྤྱོད་བཏང་སྟེ་གལ་ཆེན་པོ་ཐོག་ནས་ཁ་སང་ང་ཚོ་ཕར་ཚུར་ཏིས་ཅིག་བཀའ་མོལ་བྱུང་སོང་། ད་ནང་བཞིན་གྱི་ལྡི་ལི་ལ་འདྲ་བོ་ཞིག་ན་བུད་མེད་ཅིག་སྨྱོ་རྫས་འདྲ་དང་ད་ག་ནང་བཞིན་བེད་སྤྱོད་འདྲ་མ་འདྲ་བཏང་ནས་དཀའ་ངལ་འཕྲད། ང་ཚོས་ཕར་ཅིག་དེ་བཅད་ཡས་ཀྱི་གསང་ཡས་ཀྱི་ཆེད་དུ་ཕ་གི་ལ་སྐྱེལ། ད་ལྟ་ཡག་ཐག་ཆོད། ཨེ་འདྲས་མང་པོ་ཡང་ང་ཚོས་མང་པོ་ཅིག་ཡོད། ལགས་སོ། ཨ་ནི་ཚོགས་གཞོན་སོང་ད་དེ་བུད་མེད་ནུས་སྟོབས་གོང་འཕེལ་གྱི་ཐོག་ལ་གནད་འགག་ཆེ་ཤོས་དེ་ག་རེ་འདྲ་པོ་ཆགས་ཀྱི་འདུག་ད་སྤྱི་བཏང་གི་ད་ལྟ་གི་བཀའ་མོལ་འདི་ལ་མུ་མཐུད་པ་འདྲ་བོ་ཅིག་ཡིན་པ་ཡིན་ན། བོད་ཀྱི་བུད་མེད་ལྷན་ཚོགས་ཡིན་པ་ཡིན་ན་འདི་འདྲའི་ཐོག་ལ་ད་ག་ལབ་དགོས་རེད། སྤྱི་ཚོགས་ཞབས་ཞུ་ མང་ཤོས་སྒྲུབ་མཁན་ཅིག་ཡིན་བསམ་པའི་གི་སོ་སོ་འདི་འདྲ་ཅིག་སྤོབས་པ་ཡོད། ད་ལྟ་ད་འདི་གི་ཐོག་ལ་ག་ལབ་དགོས་རེད། ད་བྱེད་མཁན་འདི་བྱེད་ཀྱི་འདུག་ལབ་ནས་མིན་པ་བྱས། ད་འདི་ནང་བཞིན་གཞན་པ་མ་ཡོང་ཡས་ཀྱི་གོ་རྟོགས་སྤེལ་ཡས་དེ་གལ་ཆེ་ཅིག་ཡིན་དུས་སྒང་ལ། འདི་འདྲའི་གི་རིགས་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་2013ནས་ཕྱིན་ནས་ད་ད་ལྟ་བར་དུ་དངོས་གནས་ས་གནས་ས་ཐོག་གི་མང་པོ་གནང་གི་ཡོད་རེད་བ། ད་སོ་སོ་གི་ཚོགས་པ་འདིའི་ནང་ལ་འགན་འཁྱེར་བའི་གི་བརྒྱུད་རིམ་ནས་བྱེད་དུས་སྒང་ལ་འདི་གི་ཐོག་ལ་2013ནས་ཕྱིན་ནས་སྣེ་ཁྲིད་བྱས་ནས་འདི་འདྲའི་གི་ལས་འགུལ་ད་མ་སོང་ན་འདི་འདྲ་བྱས་ནས་མང་པོ་ཅིག་སྤེལ་ཡས་ལ་སོགས་པ་དང་། གོ་རྟོགས་ཀྱི་ལས་འགུལ་ཟབ་སྦྱོང་ཕུལ་ཡས་ལ་སོགས་པ། ས་གནས་རེ་རེ་ལ་བཅར་བྱས་ནས་ཟབ་སྦྱོང་ཕུལ་ཡས་ལ་སོགས་པ། འདི་ནང་བཞིན་གྱི་ད་ད་ལྟ་འདྲ་བོ་ཅིག་ཡིན་ན་བོད་ཀྱི་བུད་མེད་ལྷན་ཚོགས་དང་བུད་མེད་ནུས་སྟོབས་ཚན་པ་གཉིས་མཉམ་དུ་ཟུང་འབྲེལ་གྱིས་ཨ་ནི་བུད་མེད་ཀྱི་རོགས་འབོད་ཀྱི་མདུན་ལམ་ལ་ནི་འདི་འདྲ་ཅིག་གི་སྒོ་ཕྱེ་ཅིག་གནང་བཞིན། ལགས་སོ། དྲིན་ཆེན་ལགས། ད་ལྟ་འདི་བུད་མེད་ལྷན་ཚོགས་ཀྱི་ཡན་ལག་58ཙམ་ཅིག་ཡོད་པ་ཡིན་ན། དེ་ཚོ་ནང་ནས་ཚགས་ཚུད་ཤོས་འདྲ་པོ་ཅིག་ཚགས་ཚུད་ཤོས་འདྲ་པོ་ཅིག་འདི་ག་རེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་ཅིག་ཡང་ཁྱེད་རྣམ་པ་ཚོ་གི་རྒན་གསོ་ཁག་དེ་འདྲའི་ལྟ་ཡ་འདྲ་པོ་དང་དེ་འདྲའི་མང་པོ་ཅིག་གནང་གི་འདུག་ཨ་ནི་ཁྱེད་ཀྱིས་གཟིགས་པ་ཡིན་ན་བུད་མེད་ནུས་སྟོབས་དང་འབྲེལ་བའི་ཐོག་ལ་ཡན་ལག་དེ་ཚོ་གི་དང་དབུས་ཀྱི་འབྲེལ་བ་རེད། ཚགས་ཚུད་ཤོས་དེ་ཁྱེད་ཀྱིས་ག་འདྲ་གཟིགས་ཀྱི་འདུག་ལགས་འོང་། སྤྱིར་བཏང་འདི་འདྲ་རེད། དཔེར་ན་ཆ་བཞག་ན་ང་ཚོ་དབུས་འདྲ་བོ་བྱས་ན་ཅིག་ལས་འགུལ་ཆེ་ཕྲ་ཆུང་གསུམ་ཡོད་རེད་བ། འདིའི་ནང་ལོགས་ནས་ཅིག་ང་ཚོས་ཀྱི་ད་ལས་འགུལ་མང་ཆེ་ཅིག་ང་རང་ཚོའི་དབུས་རང་ནས་མར་ཅིག་ནམ་རྒྱུན་གཏན་འཇགས་ཀྱི་ལས་འགུལ་ཅིག་ཡོད་རེད། འདིའི་སྒང་ལ་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོ་ཅིག་ས་གནས་ས་ཐོག་འབྲེལ་བ་གནང་ཡས་ཡིན་ནའི་རེད། ཅིག་གི་ང་རང་ཚོའི་ཡི་གེ་བཏང་ས་ལ་ཡི་གེ་བཏང་། བསྙེན་བཀུར་ས་ལ་བསྙེན་བཀུར། འདི་འདྲས་ཀྱི་ཐོག་ནས་ཅིག་ད་ལྟ་འདྲ་བོ་བྱས་ན་ང་རང་ཚོ་དབུས་དང་ས་གནས་ལབ་ན་དངོས་གནས་མ་དང་སྤུ་གུ་གི་ཅིག་གི་བརྩེ་བ་ནང་བཞིན་དངོས་གནས་ཁོ་རང་ཅིག་གི་ཚགས་ཚུད་པོ་ཅིག་དང་ཧང་སང་དངོས་གནས་ནས་ཁོ་རང་ཚོའི་ནས་དངོས་གནས་ཧུར་ཐག་འབད་ཐག་ད་ལྟ་བར་དུ་དངོས་གནས་ཅིག་གི་ད་ལྟ་བར་དུ་ཕྱག་ལས་ཧུར་ཐག་འབད་ཐག་གནང་གི་འདུག་ཤེས་ཡོན་ཡོད་མཁན་གྱིས་ཤེས་ཡོན་སྤུངས་ཀྱི་འདུག་རྣམ་དཔྱོད་ཡོད་མཁན་གྱིས་རྣམ་དཔྱོད་སྤུངས་ཀྱི་འདུག་དཔལ་འབྱོར་ཡོད་མཁན་གྱིས་དཔལ་འབྱོར་སྤུངས་ཀྱི་འདུག་དེ་འདྲས་ཀྱི་ཐོག་ནས་ཅིག་ང་རང་ཚོ་བུད་མེད་ལྷན་ཚོགས་འདི་ཅིག་གི་ཚགས་ཚུད་པོ་ཆགས་ཡ་དང་ཅིག་ག་རེ་ཟེར་དགོས་རེད། ད་ང་ཚོས་ཀྱི་ཡར་གོམ་པ་མདུན་སྐྱོད་སྤོ་ཡ་དེ་ག་ནང་བཞིན་པའི་དེ་ཙམ་མ་ཡིན་པའི་དེང་དུས་ཀྱི་ཅིག་གི་སྤྱི་ཚོགས་ལ་དཔག་པའི་ང་ཚོས་ཀྱི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་བཀའ་མོལ་ག་རེ་འཁྱེར་ཐུབ་འདུག་ང་ཚོ་བུད་མེད་ཀྱི་ཆ་ནས་ག་འདྲས་འཁྱེར་ཐུབ་འདུག་ང་ཚོ་བུད་མེད་ཙམ་མིན་པ་བོད་སྤྱི་ཡོངས་ཀྱི་ང་རང་ཚོ་གི་ཆབ་སྲིད་གནས་སྟངས་ཡིན་ནའི་རེད། གང་ཅིའི་ཆ་ནས་ཅིག་ཡ་ཚད་མཐོ་པོ་ཅིག་ལ་བྱས་ཆུ་དུ་ང་ཚོ་འགན་འཛིན་ལྷན་ཚོགས་ཡིན་ནའི་རེད། གོང་དུ་ཞུས་པ་ནང་བཞིན་ཚོགས་ཆེན་འདི་ག་ནང་བཞིན་ང་ཚོས་འདི་འདྲས་མང་པོ་ཅིག་ཚོགས་འདུ་རབ་དང་རིམ་པ་ཚོགས་བྱས་ཨ་ནི་ང་ཚོས་འདི་འདྲས་ཅིག་བྱས་པའི་ཐོག་ནས་ཨ་ནི་ག་ལ་གང་འཚམ་ཅིག་ད་ལྟ་བར་དུ་ཡག་ཐག་ཆོད་ཡོད་ཞུ་ཡ་ཡིན། བོད་ད་བུད་མེད་ལྷན་ཚོགས་དེ་བཙན་བྱོལ་ནང་ཡོད་པ་དང་བོད་ནང་ཡོད་པའི་བུད་མེད་གཉིས་ཆ་གི་ངོ་ཚབ་མཚོན་པའི་གི་ལྷན་ཚོགས་དེ་འདྲ་ཅིག་ལ་ངོས་འཛིན་ཅིག་བྱེད་ཀྱི་ཡོད་རེད་པས། དེ་འདྲ་ཡིན་ན་ཨ་ནི་བོད་ནང་གི་བུད་མེད་དེ་ཚོ་ལ་བུད་མེད་ལྷན་ཚོགས་ངོས་ནས་ག་རེ་བྱེད་ཀྱི་ཡོད་རེད། དཔེར་ན་ཕལ་ཆེར་1995ཡིན་ན་ཅིག་ལ་ཅིག་ཕལ་ཆེར་ད་ལྟ་བོད་ཀྱི་པེ་ཅིང་ལ་འདི་ཅིག་ཚོགས་གནང་སོང་། རྒྱལ་སྤྱིའི་བུད་མེད་ལྷན་ཚོགས་ཟེར། སྐབས་དེ་དུས་བུད་མེད་ཚོགས་པ་འགྲོ་ཨེ་ཐབས་ཤེས་བྱས་འགྲོ་མ་ཐུབ་པའི་དཀའ་ངལ་དེ་འདྲ་འཕྲད་ཡོད་རེད། ཨ་ནི་རྒྱལ་སྤྱིའི་སྡིངས་ཆ་དེ་ལ་བོད་པའི་གི་བུད་མེད་ཚོ་གི་བདེ་སྡུག་ཡ་དངོས་སུ་འབུར་དུ་ཐོན་ཡ་གི་ཐོག་ལ་ཁྱེད་རྣམ་པ་ཚོ་གི་ག་རེ་གནང་ཐུབ་ཀྱི་འདུག་སྤྱིར་བཏང་འདི་ཉིན་མོ་འདི་དུས་བཅར་ཐུབ་ཡོད་རེད་ཞུ་ཡ་ཡིན་ར། བཅར་ཐུབ་ཡོད་དེ་ཡིན་ནའི་ཡང་ཚོགས་འདུ་ནང་ལོགས་ལ་ཡང་འགྲོ་ཐུབ་ཡོད་མ་རེད། བཏང་གི་ཡོད་མ་རེད། རྒྱ་མི་བཏང་གི་ཡོད་མ་རེད། ཡིན་ནའི་མ་བཏང་ནས་དེ་ལས་བཏང་སྐྱོ་ལས་ལྷག་ཅིག་གི་གསར་འགྱུར་ནང་ལ་ཐོན་པ་བྱུང་ཡོད་རེད་ཞུ་ཡ། ལམ་སང་ཕྱི་ལོགས་ལ་ཡར་ལངས་ནས་ཆར་པ་ཆར་རླུང་དེ་འདྲའི་དྲག་པོ་རྒྱག་ལ་ཁ་ལ་རོ་མ་བཏང་ནས་ར་མ་བཅུག་རང་དབང་མི་འདུག་འདུག་ཟེར་ཡ་ང་ཚོས་སྟོན་ཚུལ་ཡོད་རེད་ཞུ་ཡ་ཡིན་ར། འདི་དང་ད་ང་ཚོ་ས་གནས་ཡན་ལག་ཁག་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ཡོད་རེད། ང་ཚོས་ཀྱི་མདུན་ལ་དོན་ནས་ཅིག་མིན་ཏེ་སྙན་ཐོ་ཕུལ་ཡ། དེ་ཚོ་རབ་དང་རིམ་པས་ང་ཚོ་འགྲོ་བསྡད་ཡོད་རེད། ད་ནང་བཞིན་བུད་མེད་ལྷན་ཚོགས་ཀྱི་ངོས་ནས་སྔོན་མ་ནས་རྒྱུན་ལས་གོང་མ་སྐབས་སུ་ལ་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་ལ་བཅར་ཡ་བྱུང་བ་རེད། སུད་སི་ས་གནས་བུད་མེད་ལྷན་ཚོགས་ནས་ཇི་ནི་ཝ་ས་མིཊ་གི་མེམ་བར་ཅིག་ཆགས་བསྡད་ཡོད། ལོ་རྟག་པར་ཞིག་བོད་དོན་ཐོག་ལ་ང་ཚོ་གི་མི་གཅིག་མ་བཀའ་མོལ་གནང་ཡ་ལ་ཅིག་ང་ཚོ་ལ་ཐོབ་ཐང་གཅིག་པ་འདྲ་མཉམ་ཅིག་ཡོད། དེ་ལོ་རྟག་པར་ཞིག་དེ་འདྲ་ཞུས་དང་ཞུ་བཞིན་པ་ཡིན། ད་ནང་བཞིན་གྱི་ད་རིང་ང་ཚོ་སྐབས་སུ་བབས་པ་ཡིན་ནས། བུད་མེད་དབྱེ་འབྱེད་འགོག་ཐབས་ཀྱི་ཚོགས་ཆེན་ཐེངས་85དེ་ལས་དངོས་སུ་ཕ་གིར་བཅར་ཡས་ཀྱི་གོ་སྐབས་ཅིག་བྱུང་སོང་། དེ་བཙན་བྱོལ་ནང་ཡོད་པའི་བུད་མེད་སྙན་ཐོ་ཡིན་འདྲ་ཅི་ཡོད་མ་རེད། བོད་ནང་གི་བུད་མེད་ཚོ་ལ་དཀའ་ངལ་གང་འཕྲད་ཀྱི་འདུག་བས། སྐྱེ་སྒོ་བཀག་ཡ། སོ་སོ་རང་བཞིན་ལྷན་སྐྱེས་ཀྱི་སོ་སོའི་གི་འགྲོ་བ་མིའི་ཐོབ་ཐང་ཅིག་རེད། དེ་བེད་སྤྱོད་ བུད་མེད་ལྷན་ཚོགས་ཀྱི་བོད་ནང་ལོགས་ལ་བུད་མེད་དང་ཐད་ཀར་དེ་འབྲེལ་བ་ཡོད་རེད་པས། འདི་ད་འདི་ཧ་ད་ཞུ་ན་ཏག་ཏག་འདི་ག་ཨ་ཡེ་བསམ་ས་རེད་ཞུ་ཐུབ། ཡིན་ནའི་སྤྱི་ཡོངས་ཀྱི་ང་ཚོ་ གནས་ཚུལ་ཏོག་ཙམ་ཧ་གོ་བསྡད་ཀྱི་ཡོད་རེད། ལགས་སོ་ལགས་སོ། འདི་ཡིན་ད་ཡིན། འདི་ཡིན་ད་ཡིན། ང་ཚོ་འགན་ཅིག་ཡིན། ད་བཙན་བྱོལ་ནང་ལོགས་ལ་བུད་མེད་ནུས་སྟོབས་དང་འབྲེལ་སྐོར་ལ་ཅིག་གསུངས་ཡོང་དུས། མང་པོ་ཅིག་གིས་བཙན་བྱོལ་ནང་ལོགས་ལ་ཅིག་སྔོན་མ་བོད་ཅིག་རྙིང་པའི་དང་བསྡུར་ཡོད་ན་དཔེ་དེ་བཙན་བྱོལ་ནང་ལོགས་ལ་ཞེ་དྲག་གི་ཅིག་ཡར་རྒྱས་ཕྱིན་ཡོད་པ་མཐོང་གི་ཡོད་རེད། བུ་བུད་མེད་ཁྱད་པར་ཡོད་མ་རེད། ཆབ་སྲིད་ཀྱི་ནང་ལོགས་ལ་དབང་ཆ་ནང་ལོགས་ལ་དཔེར་ན་སྤྱི་འཐུས་ནང་ལོགས་ལ་རྐུབ་བཀྱག་གི་ཐོད་པ་དེ་འདྲ་ཡོད་རེད། དེ་བཤད་ཡོང་དུས་ད་ད་ལྟ་གཅིག་མེད་པ་དེ་ག་རེ་ཟེར་ན་དགེ་བཤེས་མ་ཟེར་ཡ་གཅིག་ད་འདི་ད་དུང་ལག་ལེན་བསྟར་ཐུབ་ཡོད་མ་རེད། དེ་ཐོག་ལ་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཀྱི་དམིགས་བསལ་ལངས་ཕྱོགས་འདྲ་བོ་ཅིག་གལ་ཡོད་རེད་པས། ཡིན་གཅིག་མིན་གཉིས་དགོས་ཀྱི་འདུག་གསུང་ཡ་གཅིག་རེད་པས། ཁྱེད་རྣམ་པ་ཚོ་དེ་རྩོད་དགོས་ཡ་གལ་མཐོང་གི་འདུག་ཡ་རྒྱུ་མཚན། དེ་ད་ད་ལྟ་སྤྱི་བཏང་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་1984ལ་སླར་གསོ་ཞུས་བྱས་ནས་བུད་མེད་ལྷན་ཚོགས་བཙུགས་བྱས་ནས། དེ་ནས་88ནས་བྱས་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་ཁུངས་རང་ནང་ལོགས་ལ་བཙུན་མའི་ནུས་སྟོབས། བཙུན་མའི་ལས་འཆར། བཙུན་མའི་ལས་འཆར་ལ་ནི་ང་ཚོ་ད་ལྟ་ཁོར་ཡུག་གི་ལས་འཆར། བཙུན་མའི་ལས་འཆར་ལ་ནི་ཁོ་རང་རྒྱབ་ལྗོངས་ཅིག་ཡོད་པ་རེད་རོ། ཨ་ནི་དེ་ནས་བྱས་ནས་འགོ་བཙུགས་བྱས་ནས་བཙུན་མའི་གི་ནུས་སྟོབས་གོང་འཕེལ་ཟབ་སྦྱོང་ཕུལ་ཡས་རེད། བཙུན་མ་ལ་ལྟ་རྟོག་བྱེད་ཡས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙུན་མ་ཚོ་ཡི་བུད་མེད་རེད་ད་ཟེར་ལ་ནི་བཀའ་སློབ་གནང་ཡོད་རེད་རོ། འདི་ཡིན་དུས་སྒང་ལ་བཙུན་མའི་གི་རྐང་བཙུགས་ནས་ད་དེ་རྒྱབ་ལྗོངས་འདི་ནས་བྱས་ནས་བཙུན་མ་ལ་ག་རེ་ང་ཚོ་གི་ཕན་ཐོགས་དགོས་ཀྱི་འདུག་བཙུན་མ་ལ་ག་རེ་ད་གོ་རྟོགས་སྤེལ་དགོས་ཀྱི་འདུག་འདི་ཚོ་ཆ་ཚང་ཅིག་གནང་བྱས་ནས། ཨ་ནི་རྗེས་ལ་ད་ལོ་དགུ་གི་རྗེས་ལ་རེད་བ། ཨ་ནི་འདི་ད་ག་ལབ་དགོས་རེད། བཙུན་མའི་ལས་འཆར་འདི་ཕར་ཁག་ཁག་ཅིག་ཟིན་བྱས་ནས་རེད་བ། ཨ་ནི་ད་ད་ལྟ་བར་དུ་ལ་འགྲོ་བསྡད་ཡོད་རེད། ཨ་ནི་འདི་ལ་ད་ལྟ་དགེ་བཤེས་མ་ལབ་ཡ་དེ་ཡོད་རེད། དགེ་བཤེས་མ་ཐོན་བྱས་ནས་ད་ད་ལྟ་སྐབས་ཕལ་ཆེར་10པ་11ཆགས་བསྡད་ཡོད་རེད་བ། ཨ་ནི་དང་དགེ་སློང་མ། ཨ་ལས། དགེ་བཤེས་མ་ཡོད་རེད་བ། དགེ་བཤེས་མ་ཡོད་མ་རེད་བ། ད་ད་ཅི་དགེ་བཤེས་མ་གསུངས་ར། འདི་བྱས་ནས་དགེ་བཤེས་མ་རང་སྒང་ལ་ཞུ་གི་ཡོད། དགེ་བཤེས་མ་འདི་ཨ་ནི་ཁ་ས་སྐབས་དང་པོ་འདི་ལ་དགེ་བཤེས་མ་20ཐོན་པ་བྱུང་བསྡད་ཡོད་རེད། དེ་ནས་དྲུག་ཐོན་རེད། དེ་ནས་ཡང་འདུག་འདུག་བྱས་ནས་ད་ད་ལྟ་བར་དུ་དགེ་བཤེས་མ་དཔེ་མང་པོ་ཡོད་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ད་ད་ལྟ་འདི་ཅིག་བུད་མེད་ཀྱི་ནུས་སྟོབས་དང་འདི་དང་འབྲེལ་བའི་ཐོག་ལ་གསུངས་ཡོད་དུས་སྐབས་སུ། ཕལ་ཆེར་ཁྱེད་རྣམ་པ་ཚོ་འགོ་བཙུགས་ཡ་དེ་བསྐྱར་གསོ་བྱས་དེ་84བྱས། སྐབས་དེ་དུས་ཐོག་མར་བཀའ་བློན་རིན་ཆེན་མཁའ་འགྲོ་གིས་དབུ་གནང་པ་འདྲ་བོ་ཅིག་ཡིན་ས་རེད། དེ་ནས་བཟུང་བྱས་ད་ལྟ་བར་དུ་ཁྱེད་རང་ཚོ་གི་བུད་མེད་ལྷན་ཚོགས་ཀྱི་ཅིག་འཕེལ་རིམ་འདི་ལ་ལྟ་ཡོང་དུས་གོང་ནས་གོང་འཕེལ་དང་ཡར་ཡར་འགྲོ་གི་འདུག་ཡང་ཅིག་ཉམས་ཆག་འགྲོ་གི་འདུག་ག་འདྲ་ཡོང་གི་འདུག་ཡང་བར་སྐབས་ཅིག་ལ་བུད་མེད་ལྷན་ཚོགས་ངོས་ནས་ཀྱི་ཅིག་ལོ་འགའ་ཤས་སྔོན། ལོ་ད་འགའ་ཤས་སྔོན་དེ་འདྲ་ཅིག་ལ་ཡང་དངུལ་རྩིས་ཀྱི་ཅིག་ག་རེ་ཟེར་དགོས། ཅེག་སྒང་ལ་ཅིག་འདྲ་མི་འདྲ་ཟེར་ཡ་གི་དེ་འདྲའི་གི་དཀའ་ངལ་དེ་འདྲའི་བརྒྱུད་ལམ་ཁག་ནང་ཐོན་སོང་བ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ད་ཅིག་ཕལ་ཆེར་བུད་མེད་ལྷན་ཚོགས་ཀྱི་གླ་ཡོད་ཀྱི་ཐོག་ནས་ཀྱི་ལས་ཀ་ཅིག་རེད་དེ་ཤོད་རེད་བ། དེ་ཡིན་དུས་ཅིག་ཕྱི་གསལ་ནང་གསལ་ཡིན་ན་རེད། དེ་འདྲའི་གི་དཀའ་ངལ་རིགས་དེ་ཏན་ཏན་ཡོད་ཀྱི་མ་རེད། དེ་འདྲའི་ལགས་སོ་བ། ད་དེ་འདྲའི་གི་ག་ལབ་ན་ད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ད་རྙིང་ཤོས་དེ་ང་ཡིན་དུས་ད་དེ་གསལ་བ་ཅིག་ཧ་གོ་གི་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་ད་ལྟ་བར་དུ་དེ་འདྲའི་རེ་ཟུང་བྱུང་རེད་དེ། ཡིན་ནའི་གཅིག་ཐེངས་མ་གཅིག་བྱུང་རྒྱུ་དེ་ད་འཛམ་བུ་གླིང་ལ་ཁྱབ་བསྡད་རེད་བ། གཅིག་བྱུང་རྒྱུ་དེ་གཙང་མ་གཙང་རྐྱང་མཐིལ་བཏོན་བྱས་ནས་ག་ནས་ཡིན་ན་ཟིན་བྱས་ནས་གཙང་མ་གཙང་རྐྱང་ཅིག་ཆགས་བསྡད་ཡོད་རེད་ལབ་ནས་ཞུ་ཡས་དང་། དེ་ནང་བཞིན་གྱི་ང་ཚོའི་གི་རྩིས་འདི་ག་རེ་ཡིན་པ་འདི་ཕྱི་གསལ་ནང་གསལ་རེད། འགན་འཛིན་ལྷན་ཚོགས་ཚོགས་ཀྱི་ཡོད་རེད། ཚོགས་ཆེན་ཚོགས་ཀྱི་ཡོད་རེད། གཞན་པ་ཡིན་པ་ཡིན་ན་ད་དངུལ་འདི་ཚོ་ཕལ་ཆེར་ད་ག་ཚོད་འདུག་ཚོགས་པ་ལ་ག་ཚོད་འདུག་ཕལ་ཆེར་མཐོང་གི་ཡོད་ཀྱི་ཡོད། ཕལ་ཆེར་ཡོད་མེད་ངས་མགོ་ཚོས་ཀྱི་མེད་རེད་བ། ད་ང་ཚོ་བུད་མེད་ལྷན་ཚོགས་ཡིན་པ་ཡིན་ན་ས་གནས་འདི་ལ་དངུལ་འདི་འདུག་ལབ་ཡས་འདི་ང་ཚོས་ད་མི་སུས་ལྟ་བ་ཡིན་ན་ཧ་གོ་གི་རེད། ག་ཅི་ལབ་ན་རྩིས་ཁྲ་དང་ད་ལས་བསྡོམས་ཡིན་པ་གང་ཞིག་ལ་རྩིས་ཁྲ་འདི་ངེས་པར་དུ་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ལ་ཀློག་དགོས་ཀྱི་ཡོད་རེད། ད་ལྟ་ལག་ལ་འདི་ཡོད། ད་ནི་དངུལ་ཁང་ལ་འདི་ཡོད་ལབ་ནི་ཚང་མ་གསལ་ཞིང་རྒྱས་པ། ད་ད་ལྟ་གལ་ཆེ་ཤོས་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88ལ་ཕེབས་འགྲོ་གི་ཡོད་རེད། འདི་བྱས་ཡོང་དུས་ཨ་ནི་ད་ལྟ་དེ་བུད་མེད་ལྷན་ཚོགས་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཀའ་སྒྲུབ་ཡ་རེད། ཨ་ནི་ཅིག་དེ་འདྲའི་གི་ཐོག་ལ་ཡང་ཅིག་ཁྱེད་རྣམ་པ་ཚོ་གི་གཙོ་བོ་ག་རེ་ག་རེ་འདྲ་པོ་ཅིག་གནང་དགོས་དགོངས་ཀྱི་ཡོད་ན། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གང་ཡིན་ནའི་ད་བོད་མི་ད་ག་ལ་བོད་ལ་དེ་ཆོལ་ཁ་གསུམ་གཅིག་ཏུ་བཏབ་པའི་བུད་མེད་ཚོ་གི་ནང་ཁུལ་ཐོག་གཅིག་སྒྲིལ་ཐོག་ནས་ང་ཚོ་ཚུར་གཅིག་མཉམ་དུ་སླེབས་རེད་ཕ་ད་ཅིག་བོད་དོན་ཆེད་དུ་མཉམ་དུ་བྱེད་དགོས་ཡ་དེ་གལ་ཆེན་པོ་དང་། ད་ནང་བཞིན་བོད་བུད་མེད་ལྷན་ཚོགས་སྒྲིག་འཛུགས་ངོས་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་ད་ནང་བཞིན་སྐྱབས་མགོན་རིན་པོ་ཆེ་བཀའ་གང་གསུངས་པ་ཅིག་ལ་ཡ་དང་ལེན་ཞུ་ཡ། བཀའ་གསུང་ཅི་སྒྲུབ་ཞུ་ཡ་དང་ད་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ལ་དབུ་འཕང་བསྟོད་ཞུ་ཡ་དེ་ང་ཚོ་གལ་ཆེ་ཤོས་ཅིག་བརྩི་བསྡད་ད་འདི་ནང་ལོགས་ཆིག་སྒྲིལ་འདི་གལ་ཆེན་པོ་ཆགས་ཆིག་སྒྲིལ་འདི་གལ་ཆེ་ཤོས་ཆགས་དེ་ནང་ཁུལ་འཆམ་པོ་ཡོང་ཡ་ཅིག་ནང་ཁུལ་ཐོག་རྡོག་རྩ་གཅིག་སྒྲིལ་དེའི་ཐོག་ནས་ང་ཚོ་བུད་མེད་ལྷན་ཚོགས་ཀྱི་ད་ལྟ་སྒྲིག་འཛུགས་འདི་སྤོབས་པ་ངོ་བོ་སྤོབས་པ་མཐོ་པོའི་སྒོ་ནས་ཞུ་ཡ་དེ་ཆོལ་ཁ་གསུམ་གཅིག་ཏུ་བཏབ་པའི་བུད་མེད་ལྷན་ཚོགས་ཅིག་ཡིན་ད་ཞུ་ཡ་ཅིག་ར། ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་བྱེད་འདོད་ར། དེ་ང་ཚོ་སྤོབས་པ་མཐོ་པོའི་སྒོ་ནས་ཞུ་ཐུབ་ཡ། དེ་མཉམ་དུ་ཐོག་ནས་ང་ཚོ་བོད་བསྟན་པ་ཆབ་སྲིད་སྐོར་དུ་ལས་ཀ་བྱེད་ཐུབ་ཡ། དེ་ཚོ་ང་ཚོའི་གི་ཡང་གཟི་བརྗིད་ཅིག་ཆགས་བསྡད་ཡོད། ལགས་སོ། ད་ཁྱེད་རྣམ་པ་ཚོ་ཝ་ཤིང་ཊོན་ཌི་སི་ལ་ཕེབས་རེད། ནིའུ་ཡོག་ལ་ཕེབས་རེད། ཨ་ནི་དེའི་རྗེས་ལ་ཅིག་མཛད་འཆར་འདྲ་པོ་ག་རེ་འདྲ་པོ་ཅིག་ཡིན་ན། ད་ལོ་ལོ་མཐའ་མ་ཆགས་ཡོང་དགོས་རེད། དམིགས་བསལ་གནང་དགོས་ཡ་གི་ཡོད་རེད་པས། ཡང་ཅིག་ལོ་འདི་ནང་ནས་ནི་གལ་ཆེ་ཤོས་འདྲ་པོ་ཅིག་ནི་ཅིག་ག་རེ་གནང་ཡོད་མེད་ཅིག་གསུངས་དང་། དྲུང་ཆེ་ཅིག་གསུངས། ཨ་ནི་དེ་ནི་སྐར་མ་གཅིག་འདུག་ལགས་སོ། ལགས་སོ། ད་ད་ལྟ་ང་ཚོ་མ་འོངས་པ་ད་ད་ལྟ་ལོ་རྫོགས་ལ་ཉེ་བ་ཡིན་དུས་ཙམ་པ་ཅིག་གི་ད་ལྟའི་གི་ང་རང་ཚོ་གི་འཆར་གཞི་འདི་ད་ཅིག་གི་ཕལ་ཆེར་ད་ལོ་རྫོགས་ཉེ་བ་ཟླ་བ་གཅིག་གཉིས་མ་ཞིག་མི་འདུག་དེ་འདི་འདིའི་ནང་ལོགས་ལ་ད་ད་ལྟ་ང་ཚོ་གི་ཆོས་དཔེར་ན་ཆ་བཞག་ན་ང་ཚོ་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཅིག་ད་ལྟ་འདྲ་བོ་ཞིག་ན་གོང་ས་མཆོག་གི་ད་ལྟ་མ་གི་གནས་མཆོག་རྡོ་རྗེ་གདན་ལ་ཡ་འདི་འདྲའི་ཨ་ནི་བཀའ་དབང་སྩལ་རེད། འདི་འདྲའི་གི་ལས་འཆར་བྱེད་དུས་འདི་ལ་ཡ་ང་ཚོས་གི་ཅིག་དངོས་གནས་བདེ་སྲུང་གི་ཐོག་ནས་ཡིན་ནའི་རེད། ཅིག་ང་ཚོས་ཁོར་ཡུག་གཙང་བཟོ་བྱས་ཡིན་ནའི་རེད། འདི་ག་ནང་བཞིན་མི་མང་ཞབས་འདེགས་སྒྲུབ་ཡས་འདི་འདྲས་ཀྱི་ང་ཚོས་ཀྱི་ད་ལྟ་ལས་འགུལ་བཞག་ཡོད་ལ། ད་འདི་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ལ། ང་རང་ཚོ་གི་ད་ལྟ་ས་གནས་ཚང་མ་ཅིག་གི་དངོས་གནས་ཚགས་ཚུད་པོ་ཡོད་དུས་ང་ཚོ་ཚང་མ་ཨ་ནི་གཅིག་མཐུན་གྱི་ཆ་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་དང་ཨ་ནི་འདི་ག་ནང་བཞིན་ལས་དོན་ཚགས་ཚུད་པོ་ཡོང་ཡ་གི་ངས་ཨ་ནི་གདེང་སྤོབས་ཐོབ་པའི་ངང་ནས་ཞུ་ཡ་ཡིན། ལོ་འདི་ནང་ལོགས་ལ་ཅིག་བྱ་བ་བཟང་ཤོས་འདྲ་པོ་དེ་ཁྱེད་རང་ཚོ་གི་དཔེ་དེ་སྤོབས་པ་ཆེ་ཤོས་འདྲ་པོ་ཅིག་དེ་ལོ་ད་ལོ་མཇུག་སྒྲིལ་འགྲོ་གི་ཡོད་རེད། སྐར་མ་གཅིག་ནང་ལོགས་གསུང་རོགས་བྱེད་དང་། ད་དེ་ད་ལྟ་དྲུང་ཆེ་ལགས་ཀྱིས་གསུངས་པ་ནང་བཞིན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུ་བ་དཔུང་སྡེ་ཞུས་ཕྱིན་ད་ང་ཚོ་ག་ལབ་དགོས་རེད། ཁོང་གི་ད་ཐུགས་རྗེ་བྱིན་རླབས་འདི་ང་ཚོ་གི་ད་ཞབས་འདེགས་ཞུ་ཡས་འདི་ང་ཚོ་གི་གཙོ་བོ་ཅིག་ཟིན་བསྡད་ཡོད་ར། འདི་འདྲའི་གི་ཐོག་ལ་ང་ཚོ་ལ་གོ་སྐབས་ཡང་ཡང་རག་གི་འདུག་འདི་ཡས་སོ་སོ་བསོད་ནམས་ཆེ་ཤོས་ཅིག་བརྩི་གི་ཡོད་ལ། འདི་ནང་བཞིན་གྱི་ད་ལྟ་ད་རེ་རེ་ཞུས་པ་ཡིན་ན་ཞུ་ཚོད་ཡོད་མ་རེད། ང་ཚོ་གི་མདུན་ལ་ད་ངོ་དེབ་དང་ག་རེ་ཡིན་པ་ཡིན་ན་འདི་ནང་ལ་ཉུང་ཉུང་ཡིན་ན་ཡིན་རུང་རྒྱབ་ལ་ལས་ཀ་འདི་ལས་མང་ང་ང་ཚོ་གི་ལགས་སོ་ལགས་སོ། བྱེད་ཡ་རག་གི་འདུག་ར། ལགས་སོ་ད་འདི་ལགས་སོ། དཔེ་བསོད་ནམས་ཆེན་པོ་ཡིན། དེ་གནད་འགག་ཆེན་པོ་རེད། ཐུགས་རྗེ་ཆེ། ཨ་ནི་དེ་རིང་ཁྱེད་རྣམ་པ་གསུམ་ཕེབས་ནས་ང་ཚོའི་བཅར་འདྲི་གནང་བའི་གོ་སྐབས་གནང་བ་བཀའ་དྲིན་ཆེ་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ།